ང་ཚོ་སྲོག་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་འཆད་སྦྱོང་བྱེད་བཞིན་པའི་སྐབས་ཡིན་དུས། ད་དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་དེ་རེད། གཞུང་དོན་དེ་ལ་ཡང་ད་ཨ་བུ་དཔལ་སྤྲུལ་ཚང་གི་ས་བཅད་ཀྱི་སྟེང་ནས་མར་འགྲོ་དུས། དེ་མདོ་ལས་གསུངས་པ་ལྟར་དུ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་། དེ་མཚན་བཟང་པོའི་བྱིན་རླབས་ཚེ་འདིར་འཇུག་པ་གསོལ་བ་འདེབས་པ། སྨོན་ལམ་འགྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་རྣམ་པ་གསུམ་གསུངས། ད་དེ་གསུམ་གྱི་ནང་ནས་དེ་དང་པོ་དེ་ལྟར། ད་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཟེར་རྒྱུ་ཅན་དེ། དེ་སངས་རྒྱས་ཤཱཀྱ་ཐུབ་པའི་འོད་མདོ་གི་མདོ་སྡེ་ནང་ལ་ཇི་ལྟར་བསྟན་པ་བཞིན་དུ། དེ་ཞིང་བཀོད་ཡིད་ལ་ཡང་ཡང་ཡིད་ལ་གསལ་བཏབ་ཚུལ་བཤད་པ། དེ་ནས་དགེ་བའི་རྩ་བ་དཔག་ཏུ་མེད་པ་དག་སྒོ་དུ་མ་ནས་བསགས་པ་ཟེར་རྒྱུ་འདྲ་བོ། ཚོགས་བསགས་སྒྲིབ་སྦྱོང་སྒོ་དུ་མ་ནས་བྱེད་པ་ཟེར་རྒྱུ་དོན་དག་གཅིག་པ་རེད། དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཚུལ། དགེ་རྩ་གཞན་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པ་དེ་རྣམ་པ་བཞི་ཡོད་པའི་ནང་ནས་ད་ང་ཚོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དེ་གཉིས་པ། ད་ཚོགས་བསགས་སྒྲིབ་སྦྱོང་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ་ཟེར་རྒྱུ་དེ་རེད། ད་སྒོ་དུ་མ་ནས་ཟེར་དུས་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྒོ་ནས། འོ་ད་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད། བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཟེར་རྒྱུ་དེ་ཡིན་དུས། ད་དེ་ལ་ཡང་བསགས་བསམ་པ་རྣམ་པ་མི་འདྲ་བ་མང་པོ་ཅིག་བསམ་གྱིས་མི་ཁྱབ་པ་ཟེར་མི་འདྲ་ཅིག་ཡོད་ན་ཡང་། ད་ཚུར་བསྡུ་དགོས་ན་ཚོགས་བསགས་ཡན་ལག་རྣམ་པ་བདུན་གྱི་ནང་ལ་བསྡུས་ཏེ་བཤད་པ་ཡིན་དུས། དེ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བ་གི་ཡན་ལག་དང་། མཆོད་པ་བཤགས་པའི་ཡན་ལག་གཉིས་པོ་སློབ་སྦྱོང་བྱེད་པ་གོང་དུ་འགྲོ་ཚར་ནས། ད་སྡིག་པ་བཤགས་པའི་ཚུལ་ལ་སློབ་སྦྱོང་བྱེད་པའི་སྐབས་དེ་ན་རེད། དེ་གསུམ་པ་སྡིག་པ་བཤགས་པ་དེ་ལའང་ད་སྟོབས་བཞི་ཚང་བའི་སྒོ་ནས། དེ་ནི་ད་གཉེན་པོའི་གི་སྟོབས་ངོ་མ་འདྲ་བོ་དེ་ཉེས་པའི་རྣམ་གྲངས་བརྗོད་པ་བཤགས་པ་ཡིན་དུས་ཙ་ནས། རྣམ་གྲངས་དངོས་སུ་བརྗོད་ནས་ད་སྡིག་པ་བཤགས་པའི་གི་སྐབས་དེ་རེད། དེ་ལ་ཡང་ད་ངོ་ཤེས་པའི་སྟོབས་ཀྱི་སྒོ་ནས་སྡིག་པ་བྱས་པའི་གི་རྣམ་གྲངས་བརྗོད་པ་དང་། ངོ་མི་ཤེས་པའི་ཁ་ན་མ་ཐོ་བའི་སྡིག་པ་བཤགས་པ་དེ་རེ་རེ་ལ་ཡང་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་རེ་ཡོད་པའི་ནང་ནས། དེ་བཅས་པའི་ཁ་ན་མ་ཐོ་བ་གི་སྡིག་པ་བཤགས་པ་དེ་རེད། ད་བཅས་པའི་ཁ་ན་མ་ཐོ་བའི་གི་སྡིག་པ་བཤགས་པ་དེ་ལ་ཡང་། ད་སོ་སོ་ཐར་པའི་སྡོམ་པ་དང་འགལ་བ་བཤགས་པ། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་བཤགས་པ། གསང་སྔགས་ཀྱི་དམ་ཚིག་གི་འགལ་བ་དང་བཤགས་པ་ཟེར་ནས་རྣམ་པ་ད་གསུམ་འདྲ་པོ་ཅན་གྱི་དེ་ཡོད་འོང་དུས་གང་ལ། ད་གསང་སྔགས་ཀྱི་དམ་ཚིག་དང་འགལ་བའི་གི་ཉེས་པ་བཤགས་པ་ཟེར་བ་དེ་རེད། ད་དེ་ལ་དེ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ད་རྣམ་དག་བདེ་གཤེགས་ཞིང་གི་ཚིག་ཁོ་རང་གི་ཚིག་ཟིན་གྱི་ནང་ནས་མ་ལ་བཤགས་པའི་གི་རྣམ་གྲངས་འདྲ་པོ་དེ། དེ་ཧ་ཅང་གི་མང་པོ་ཅན་གྱི་ད་བྱེད་དགོས་ཡོད་པའི་གི་ནང་ནས། དེ་ནས་ཡ་ད་བཤགས་པ་མི་འདྲ་བ་14་ཙམ་གྱིས་ནས་མ་མཛད་དགོས་ཡོད་པའི་ནང་ནས། ང་རང་ཚོ་གི་བཤགས་པ་11་པ་གི་ནང་ལ་དེ་ལས་རྒྱ་ཡོད་པ་ཅན་དེ་རེད། བཤགས་པ་11་པ་དེ་ད་གསང་སྔགས་ཀྱི་དམ་ཚིག་ཉམས་པ་བཤགས་པ་ཟེར་རྒྱུ་དེ་རེད། དེ་ག་ནས་བསྟན་གྱི་འདུག་ཟེར་ན། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། གསང་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས་གསུངས་ནས། ད་བཤགས་པ་ཚིག་གཉིས་ཀྱིས་བསྟན་བཞག་རྒྱུ་ཅན་དེ་གི་གསང་སྔགས་ཀྱི་དམ་ཚིག་ཉམས་ཚུལ་བཤད་པ་ཟེར་རྒྱུ་དེ་རེད། དེ་ལ་ཡང་ད་ཉམས་རྒྱུ་གཅིག་གི་དམ་ཚིག་དེ་ལ་རྩ་བའི་དམ་ཚིག་རྣམ་པ་14་ཉམས་པ་བཤགས་པ་དང་། ཡན་ལག་གི་དམ་ཚིག་སྦོམ་པོ་བརྒྱད་དེ་ཉམས་པ་བཤགས་པ་ཟེར་ནས་དེ་རྣམ་པ་གཉིས་ཡོད་པའི་ནང་། ད་རྩ་ལྟུང་14་དེ་ཁ་སང་དེ་ཚོ་ཅིག་ཕན་གྱི་ཐོགས་ན་བསམ། ཤེས་མཁན་འདྲ་ཉན་མཁན་འདྲ་ཡོད་ད་གི་ཡོད་ན། ཨེ་ཤེས་འདྲ་བཏང་མཁན་ཡོད་ན་དེ་ཚོ་ཤེས་ན་གལ་ཆེན་པོ་འདུག་བསམ་ནས། དེ་རྩ་ལྟུང་14་གི་རྣམ་པ་དེ་ཁ་སང་མ་ཅིག་ཞུས་ཟིན་པ་རེད། ད་དེ་རིང་ང་ཚོ་དེ་ནས་གསང་སྔགས་ཀྱི་རྩ་ལྟུང་14་མ་ཟད་ཡན་ལག་གི་སྦོམ་པོ་བརྒྱད་གསུང་དགོས་རྒྱུ་ཅན་དེ། ད་ཡན་ལག་གི་དམ་ཚིག་ཟེར་རྒྱུ་ཅན་དེ་སྤྱིར་བཏང་གི་ད་ཕྱི་སོ་སོ་ཐར་པའི་སྡོམ་པའི་སྐབས་ཡིན་ན་རྩ་བ་བཞི་དེ་དང་འགལ་ཚར་ནས་བཟུང་སྟེ་སོ་ཐར་གྱི་སྡོམ་པ་ད་རོ་ཞིག་ཚར་རེད། ཉམས་ཚར་རེད། དགེ་སློང་གི་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ཅི་ཡོད་ན་ད་སྡོམ་ལུགས་བླ་ལུགས་ཟེར་རྒྱུ་ཅན་དེ། འོ་དེ་རེད་རྒྱུ་ཅན་དེ་རེད། འོ་དེ་ནང་བཞིན་གྱི་ནི་དེ་ནས་ནག་པོའི་ཆོས་ཀྱི་ལྟུང་བ་ལྔ་ལྔ་བརྒྱད་གསུངས་པ་ནང་བཞིན་ཅན་གྱི་ནི་རྩ་ལྟུང་། བྱང་ཆུབ་སེམས་དཔའི་གི་རྩ་ལྟུང་དེ་འཇོམས་ཚར་དུས་དུ་བྱང་ཆུབ་སེམས་དཔའི་རྩ་ལྟུང་དུ་མི་ཤེས། ད་བྱང་སེམས་ཀྱི་བསླབ་པ། བྱང་སེམས་ཀྱི་སྡོམ་པའི་གི་དེ་ནས་རྩ་ལྟུང་འཇོམས་ཚར་ནས་བཟུང་སྟེ་ཡང་འདི་གསུངས། བྱང་ཆུབ་སེམས་དཔའི་གི་སྡོམ་པ་དང་དངོས་སུ་འགལ་བ་མ་ཟད་སྡོམ་པ་གཏོང་འགྲོ་གི་རེད་ཟེར་རྒྱུ་དེ་རེད། དེ་ནང་བཞིན་ཅན་གྱི་ད་གསང་སྔགས་ཀྱི་དམ་ཚིག་གི་དབང་དུ་བཏང་ན་ཡང་རྩ་ལྟུང་14་པོ་དེ་ག་རེ་བྱུང་སོང་ན་དེ་ནི་སྡོམ་པ་ཕེད་ཁོ་རང་ད་གཏོང་ནས། གསང་སྔགས་ཀྱི་དམ་ཚིག་འདི་ཉམས་ནས་དམ་ཉམས་ངོ་མ་ཆགས་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཉམས་པ་དེ་ཕྱིར་བཅོས་ཚུལ་དང་བཅོས་པ་ལ་ལས་སླ་པོ་ཅིག་སྒོ་ནས་དང་དུ་བླངས་ནས་དངོས་གནས་ཀྱི་ཕྱིར་བཅོས་བྱས་ན་ཞེས་པའི་གི་ཐབས་ཤེས་ཁྱད་པར་ཅན་གྱི་གསང་སྔགས་པ་ལ་ཡོད་པ་ཡིན་དུས་ཡང་དེ་གསོ་ཡང་ལས་སླ་པོ་ཅན་དེ་གསོ་སྦྱོང་ལས་སླ་པོའི་ཐོག་ནས་བྱེད་ཐུབ་པ་ཅན་འོ་དེ་འདྲ་ཡིན་ཚུལ་ཁ་སང་གོང་ནས་ཞུས་དགོས་པ་དེ་རང་རེད། དེ་ཡན་ལག་གི་ད་ཕྱི་སོ་ཐར་ཀ་ཡིན་ན་ཡན་ལག་གི་གཅིག་ད། ལྷག་མ་13་རྫས་ཟིན་འདྲ་པོ་དང་སྤང་ལྟུང་སོགས་ཀ་ལས་ལ་སོགས་པ་དེ་སོགས་ཐམས་ཅད་བྱུང་ན་ཡང་དེ་སྡིག་པ་སྤྱིར་བཏང་སྡིག་པ་རང་ཡིན་ན་ཡང་ད་ཏོག་ཙམ་ཆུང་གི་ཡོད་རེད་ཟེར་གི་མ་རེད། སྡོམ་པ་ཁོ་རང་ཤོར་གི་ཡོད་མ་རེད། དེ་ནང་གི་གཅིག་གི་ཡན་ལག་གི་བསླབ་པ་དང་འགལ་སོང་བ་ཡིན་ན་བསླབ་སྡོམ་དང་འགལ་སོང་བ་ཡིན་ནའང་བྱང་ཆུབ་སེམས་དཔའི་བསླབ་སྡོམ་དངོས་སུ་ད་གཏོང་འགྲོ་རྒྱུ་ཟེར་ཡ་འདྲ་བོ་དང་དེ་འདྲའི་དྲག་གི་ཡོད་རེད། འོ་ད་དེ་ནང་བཞིན་གཅིག་གི་གསང་སྔགས་ཀྱི་དམ་ཚིག་སྐབས་སུ་ཡང་ཡན་ལག་གི་བམ་པོ་བརྒྱད་པོ་གུ་རུ་བྱུང་ན་སྤྱིར་བཏང་དམ་ཚིག་ཉམས་པ་རེད། དེ་ཡིན་ན་ཡན་ལག་གི་དམ་ཚིག་རེད་མ་གཏོགས་སྤྱོད་པའི་གི་རྩ་བའི་གི་གསང་སྔགས་ཀྱི་ད་སྡོམ་པ་རྦད་དེ་ཁོ་རང་གཏོང་ཟེར་རྒྱུ་འདྲ་བོ་དེ་འདྲ་དུ་འཇོག་གི་ཡོད་མ་རེད། འོ་སྡིག་པ་ཏོག་ཙམ་ཆུང་གི་ཡོད་རེད་ད། གོ་རིམ་འདྲ་པོ་ཞིག་ཡོང་རྒྱུ་འདྲ་པོ་བཅག་འོང་ན་དེ་འདྲའི་གི་ཁྱད་པར་ཅིག་རེད་གསུངས་རྒྱུ། ད་དེ་འདྲ་པོ་ཅིག་གི་ཡན་ལག་གི་དེ་ནི་བསྲུང་བྱ་སྤྱོད་པའི་གི་བམ་པོ་རྣམ་པ་བརྒྱད་ཟེར་ནས་དེ་ཡོད་པ་ཡིན་དུས་ད་ཡན་ལག་གི་བམ་པོ་བརྒྱད་དེ་ག་རེ་རེད་ཟེར་གྱི་རྩ་ལྟུང་14་ཡན་ལག་བམ་པོ་བརྒྱད་གསུང་དགོས་པ་ཡིན་དུས་རྩ་ལྟུང་14་ག་རེ་རེད་ཟེར་བ་དེ་ཁ་སང་གོང་ནས་གསལ་བཤད་ཞུས་ཚར་བ་དེ་རེད། ད་ཡན་ལག་གི་བམ་པོ་བརྒྱད་དེ་ག་རེ་རེད་ཟེར་ན་ཟེར་ད་དེ་དེ་རིང་མར་ཞུ་རྒྱུ་ཅན་འོ་དེ་འདྲ་ཡིན། དེ་ནས་བམ་པོ་བརྒྱད་ནི་མ་སྨད་རིག་མ་བསྟེན། དེ་ཚོགས་འཁོར་དུས་བཅད། མཚན་ཉིད་བདུད་རྩི་ལེན། སྣོད་དང་ལྡན་ལ་གསང་སྔགས་མི་བསྟན་པ། དད་དང་ལྡན་ལ་དམ་ཆོས་མི་བསྟན་པ། རང་སྡེ་ཉན་ཐོས་ནང་ཞུགས་ཞག་བདུན་བསྡད། རྣལ་འབྱོར་ཡེ་ཤེས་མི་ལྡན་སྔགས་པར་རློམ། སྣོད་མིན་ཆོས་བཤད་སྔགས་ཀྱི་བམ་པོ་ཡིན་གསུངས་ནས་འོ་ད་བམ་པོ་བརྒྱད་དེ་དེ་རེད། ད་དེའི་བརྒྱད་ཀྱི་ནང་ནས་བམ་པོ་བརྒྱད་དེ་ག་རེ་ཟེར་གྱི་འདུག་ཟེར་ན། བམ་པོ་དང་པོ་དེ་ནི། མ་སྨད་རིག་མ་བསྟེན་གསུངས་པ་རེད། ད་གསང་སྔགས་པ་ཐམས་ཅད་ཀྱིས་ང་སྔགས་པ་ཡིན་ཁོ་སྔགས་པ་ཡིན་ཟེར་ནས་ཅིག་སྔགས་མོ་ཁྲིད། ད་ཐོ་ཅོ་བཞག་དུང་རྣ་བཏགས་གོས་དཀར་གྱོན་ཁྲ་འབའ་ལས་བྱས་ནས་འོ་ད་སྔགས་མོ་ཁྲིད་སྔགས་ཕྲུག་ཁྲིད། དེ་ནས་ཁྱེད་ཀྱི་བྱ་གོང་མོ་གི་གོང་ཕྲུག་ཁྲིད་ཁྲིད་བྱས་ནས་འགྲོ་གི་ཡོད་རེད་གོ། དེ་དངོས་གནས་ཁྱེད་ཀྱི་ཕ་རྒྱན་ཆ་ལུགས་བལྟས་ན་སྔགས་པ་ཡིན་མདོག་འདྲ་པོ་ཅིག་རེད་དེ། སྔགས་པ་ངོ་མ་རེད་དམ་མ་རེད་དེ་ག་ནས་ཐག་གཅོད་བྱེད་དགོས་ཀྱི་རེད། ཚད་ག་ནས་བཟུང་དགོས་ཀྱི་རེད། མཚམས་ག་ནས་བཅད་དགོས་ཀྱི་རེད་ཟེར་ན་སྨད་དམ་མ་སྨད་ལ་བལྟ་དགོས་ཀྱི་རེད་གསུངས་པ་འོ་དེ་རེད་ད། སྨིན་པ་དེ་ལ་ཕྱི་ལུས་སྨིན་ལ་ནང་སེམས་མ་སྨིན་ལྟ་བུ་འདྲ་བོ་དང་། ནང་སེམས་སྨིན་ཚར་ན་ཡང་ཕྱི་ལུས་ངག་གི་སྤྱོད་པའི་ཐོག་ནས་བཤད་ན་ཡང་མ་སྨིན་པའི་བཟོ་འདྲ་ལྟ་བུ་དེ་འདྲའི་སྨིན་མ་སྨིན་ལ་མང་པོ་ཅིག་ཡང་དེ་བརྩི་རྒྱུ་ཡོད་རེད་གོ། ཅིག་མུ་འདྲ་ཅིག་བཞག་ན་ཕྱི་སྨིན་ལ་ནང་མ་སྨིན་པའི་གི་མུ་ཟེར་རྒྱུ་འདྲ་བོ། ནང་སྨིན་ཀྱང་ཕྱི་མ་སྨིན་པའི་གི་རྣམ་པ་བསྟན་པ་གྲུབ་ཐོབ་དེ་འདྲའི་མང་པོ་ཡོད་རེད། ཁྱི་ཕག་གི་སྤྱོད་པ་ལྟ་བུ་ཞིག་རེད། སྨད་འཚོང་མ་ལ་སྤྲུལ་བ་འགྲོ་གི་རེད། འོ་ཡ། སྲོག་གཅོད་དབུགས་ལེན་གྱི་རྣམ་པ་ཅིག་ལ་འགྲོ་གི་རེད། དཔེར་ན། ད་གྲུབ་ཆེན་ཏེ་ལོ་པ་གི་ཉ་རྐྱང་རྐྱང་བསད་པའི་གི་རྣམ་པ་བསྟན་རྒྱུ་འདྲ་བོ། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མངལ་ལ་ལོ་གཉིས་སྒྲོག་ཅིག་ལ་མངལ་ལ་སོང་ཀྱང་སྡུག་གི་སྲོག་གཅོད་ཀྱི་སྡིག་གིས་མ་གོས་ཙམ་བྱུང་གསུངས་པ་ལྟ་བུ་ཅན་ཅིག་ཅིག་ཕུ་བཏགས་ས་ལ་ནི་སྡིག་རྒན་གྱི་སྲོག་འདྲ་བོ་དེ་འདྲའི་གནང་བསྡད་ཀྱི་ནང་གི་སེམས་ནི་སྨིན་ཚར་སོང་གི་སྐྱ་བོ་དེ་འདྲའི་ཁྱད་པར་ཅིག་ཡོད་རེད། དེ་གཉིས་ཀྱི་ནང་ནས་ད་ཕྱི་ལོགས་ལ་ཕ་ཁ་ཤས་ནི་ཕྱི་ལ་སྨིན་བསྡད་པ་འདྲ་བོ། ཕྱི་ལ་སྨིན་ཟེར་དུས་གང་ལ་དེ་ཅི་ད་ཅི་ཕུ་བལྟས་ན་དགེ་ཚུལ་སློང་གི་སྡོམ་པའོ་ཅི་འདུལ་ཁྲིམས་233་རྩ་ནས་གོས་ཉུང་ས་ཨེ་རེད་དགོས་བསམ་བསམ་འདྲ་བོ། ད་ཨེ་འདྲ་མི་བཟང་སུ་བཟང་བསམ་པ་ལྟ་བུ་ཕ་ཅིག་ལྟ་ཡོང་པའི་དུས་ཚོད་དུ་མཇལ་ཡོང་པའི་ཚེ་ན་ནི་ད་གར་ཟེར་དགོས་རེད། དད་ལྡན་འགྲོ་བ་འདྲེན་པའི་མིག་རྒྱན་ཅིག་ཡིན་ཚར་དུས་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཅིག་དེའོ་རེད་འགྲོ་གི་ཡོད་རེད། ཡག་པོ་ཞེ་དྲག་རེད། དགའ་བའི་རྗེས་སུ་ཡི་རང་བྱེད་ས་གི་གནས་རེད། དད་པ་དག་སྣང་བྱེད་པའི་གནས་རེད། ཡིན་ན་ཡང་གཙོ་བོ་ཡེ་ཤེས་ལྡན་པ་གཙོ་བོ་བཟང་གསུངས་པ་ནང་གི་གཅིག་གི་ནང་གི་སེམས་མ་སྨིན་ནས་ལུས་སྨིན་པ་ཙམ་གཅིག་གི་གཅིག་ཟོག་པོ་ཟེར་གི་མ་རེད། ད་དེ་ཟོག་ཆོས་རེད་དེ་ཡོད་རེད་གོ། སེམས་དེ་སྨིན་ཡོད་མ་རེད་དེ། ད་ཕྱི་ལ་སྙན་གྲགས་འགྲོ་ཡག་གི་ཆེད། འཕྲིན་ལས་དར་ཁྱབ་འགྲོ་ཡག་གི་ཆེད། འོ་དེ་བཞིན་དུ་གཅིག་གི་འཁོར་དང་སློབ་མ་མང་ཡ། རྒྱུ་དང་དཔལ་འབྱོར་འབྱོར་ཡ། འབྱོར་ལོངས་སྤྱོད་འཕེལ་ཡ། དེ་སོགས་ཐམས་ཅད་ཀྱི་ཆེད་དུ་ལ་དེ་ནས་དཔེ་ཆའི་ཟོག་རྟགས་ཀྱི་བསྟོད་ཡ་དུས་གང་ན་འདོན་ཕུ་ན་རི་ས་གོ་ས་ལ་དཔེ་མ་སྲིད་པའི་ས་བཅུ་ཐུབ་པའི་སངས་རྒྱས་དེ་ཨེ་འདྲ་མེད་ན་སུ་ཡིན་བསམ་བསམ་འདྲ་དེ་ཟོག་པོ་དེ་འདྲ་ཞིག་སེམས་ནི་རྩ་ནས་མ་སྨིན་བསྡད་མཁན་འདྲ་བོ་ད་དེ་འདྲ་མང་པོ་ཡོད་རེད་དེ། ད་སེམས་དེ་སྐྱེ་སྨིན་དེ་ཡོད་ན་སྨིན་པའི་གི་རྟགས་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་ག་ནས་ཡིན་ན་ག་ནས་ཀྱི་ཁྱོད་སྨིན་པའི་རྟགས་དེ་འོང་རྒྱུ་མེད་པ་རྩ་ནས་མི་སྲིད་པ་རེད་གོ། སེམས་དེ་སྨིན་མེད་ན་ཡང་ད་ཕྱི་ལུས་ངག་གཉིས་པོ་དེ་གི་སྨིན་མདོག་མི་དགོས་ཅི་བྱས་ཅི་བསྟན་བསྡད་ན་ཡང་། དེ་བཟོ་ལྟ་ཟེར་བའི་བཟོ་ཚོང་དེ་སོགས་ཐམས་ཅད་བཟོ་ལྟ་མི་དགོས་ཅི་བཙོང་བསྡད་ན་ཡང་ཁྱོད་མ་སྨིན་པའི་གི་རྟགས་ཅིག་ ཡག་པོ་ཅིག་བལྟས་ནས་ཞིབ་འཇུག་བྱེད་དོ་ལྟ་ཤེས་མི་དོ་ཤེས་པ་ཡོན་ཏན་ལྡན་པའི་གི་ཉམས་མྱོང་ཅན་གྱི་གང་ཟག་ཅིག་བསྟེན་ན་དེ་མ་སྨིན་ན་མ་སྨིན་པའི་གི་རྟགས་ཅིག་100%ལུས་ངག་ཏན་ཏན་གྱི་རེད་མ་གཏོགས་ཆོས་པའི་གི་རྦད་དེ་ཁོ་རང་བཟོ་ཚོང་བྱས་ནས་དཀར་པོ་ནག་པོ་བྱེད་ཐུབ་རྒྱུ། མིན་པ་ཡིན་མདོག་བྱེད་ཐུབ་རྒྱུ་ཡིན་མདོག་མིན་མདོག་བྱེད་ཐུབ་རྒྱུ་སུ་གཅིག་བཟོ་ཐུབ་གི་མ་རེད་གོ། དེ་ག་རེ་ག་རེ་དང་ཕྲ་ལ་ཕྲན་བུ་དེ་ག་ཅེ་ཤེས་བྱས་ན་གདུལ་བྱ་བསོད་ནམས་ཟད་པ་དང་དགོས་ཉེ་ནས་ཅིག་ཆག་སྒོ་ཆེ་བ་དང་ཐུག་དེ་སོགས་ཐམས་ཅད་ཤེས་དུས་ར་ར་རེ་རེ་གི་ཐོག་ལ་བཟོ་ཚོང་བྱེད་ཐུབ་གི་རེད་མ་གཏོགས་རེད། ལོ་རེ་རྒྱ་ལས་ལོ་རེ་གི་རིམ་པ་བཞིན་དུ་ཅིག་ཤེས་ཡོན་ཡོད་པའི་ཉམས་མྱོང་ཡོད་པ་ཅིག་བལྟས་ན་སྨིན་དང་མ་སྨིན་ཐག་ཏུ་ཆོད་འོང་རྒྱུ་ཡོད་རེད་མ་གཏོགས་བཟོ་ཚོང་རྐྱང་རྐྱང་གི་མགོ་གཡོག་ག་དགོས་ན། ཚེ་གཅིག་ལ་མགོ་གཡོག་འདུག་མི་དེ་དཀའ་མོ་གན་སོང་འདྲ་པོ་དེ་འདྲ་རེད། དེ་སྤྱིར་བཏང་དེ་འདྲ་ཡོང་གི་རེད། ད་དེ་གཉིས་ཀྱི་ནང་ནས་མདོར་ན་ཕྱི་སྨིན་པའི་གི་ཚུལ་བསྟན་ན་ཡང་ནང་མ་སྨིན་ཚར་ནས་བཟུང་སྟེ་ད་གནས་སྐབས་གནས་སྐབས་ཕན་ཐོགས་དུ་ཡོད་རེད་གོ། ད་ཅི་གོང་ནས་ཞུས་པ་ནང་གི་ཅི་དད་ལྡན་འགྲོ་བ་འདྲེན་པའི་མིག་རྒྱན་གྱི་རེད་ཚར་དུས་སྐབས་དུ་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་དུ་རང་གཞན་གཉིས་ཀ་ལ་ཕན་མཁན་གྱི་ལས་བྱེད་འགྲོ་དེ་འདྲ་ཡོད་ཡོད་དེ་རེད། ལས་དང་པོ་པ་ཐམས་ཅད་ལ་ཡང་ད་ག་རེ་ཟེར་གི་རེད། བཟོ་ཚོང་ཟེར་དགོས་མ་རེད་པས། དེ་ཟེར་ན་ཚུལ་འཆོས་ཟེར་དགོས་རེད་བ། ད་ཚུལ་འཆོས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་གསུངས་ཡོད་རེད་གོ། མདོ་བའི་སྐབས་སུ་ཡང་ལས་དང་པོ་པ་ཐམས་ཅད་ཀྱིས། དེ་ལས་དང་པོ་པ་ཟེར་རྒྱུ་ཅན་དེ་ད་དེ་སོ་སོ་སྐྱེ་བོའི་གི་དུས་སྐབས་འདྲ་པོ་དེ་སོགས་ཐམས་ཅད་རེད། ཡ་རེ་ཡ་རེ་གི་རྟོགས་པ་མཆོག་ལྡན་སླེབས་ཚར་དུས་སོང་ནས་དེ་ནི་ཞེ་དྲག་ཞེ་དྲག་ཁྱད་པར་ཅི་ཡོད་མ་རེད། ཁོ་ག་རེ་ཟེར་ན་སྨིན་དང་མ་སྨིན་གྱི་དེ་ཡིན་པས་མིན་མདོག་བྱས་ཀྱང་འདྲ། མིན་པས་ཡིན་མདོག་བྱས་ཀྱང་འདྲ། གང་ཡིན་པའི་གི་རྟགས་མཚན་དེ་ཕྱིར་བསྟན་ཡོང་གི་རེད། བཟང་ངན་གཉིས་ཀྱི་ཐག་གཅོད་དེ་ཐུག་ཡོང་གི་རེད་ཚང་མ། དེ་ནམ་རྒྱུན་ངས་ད་ཞུས་བསྡད་པ་ནང་གི་ཅིག་འཇིག་རྟེན་ཁ་དཔེ་ལ་ཡོད་ཨེ་མ་རེད། ཅེས་ར་སྤྲང་པོས་ཕྱུག་མདོག་བྱས་ཀྱང་ར་སྤྲང་རྟགས་སྣེ་ཤེས་མེད་མཁན་རྩ་ནས་སྲིད་གི་མ་རེད་ཟེར། ཕྱུག་པོས་སྤྲང་མདོག་བྱས་ན་ཡང་ཕྱུག་རྟགས་སྣེ་ཤེས་མེད་པའི་རྩ་ནས་ཡོད་མ་རེད། དེ་ནང་གི་ཅིག་གི་མཁན་པོས་ག་རེ་ཟེར་མཁས་པས་བླུན་མདོག་བྱས་ན་ཡང་མཁས་རྟགས་སྣེ་ཤེས་མི་ལྡན་པའི་རྩ་ནས་ཡོང་མ་རེད། འོ་ད་མཁས་པས་བླུན་མདོག་བྱས་ན་ཡང་མཁས་རྟགས་བསྟན་པ་ནང་གི་ཞིག་གི་བླུན་པོས་མཁས་མདོག་བྱས་ན་ཡང་བླུན་རྟགས་མི་ལྡན་པའི་ཅིག་བཟོ་རྒྱུ་ཡོད་མ་རེད། དེ་ནང་གི་ཅིག་གི་ནང་གི་སེམས་དེ་སྨིན་བསྡད་པའི་གི་ཤེས་བཞིན་དམ་པ་ཅིག་ཡོད་ན་ལུས་ངག་གི་སྒོ་ནས་སྨྱོན་པ་མི་གི་ཅི་འཁྲབ་བསྡད་ན་ཡང་ཁོ་རྟགས་སྣེ་ཤེས་བསྟན་རྒྱུ་མེད་པ་ཅིག་རྩ་ནས་འོང་རྒྱུ་ཡོད་མ་རེད། དེ་བདེན་པ་ཡིན་པའི་བདེན་སྟངས། བདེན་རྟགས། རྫུན་པ་ཡིན་པའི་རྫུན་རྟགས། བདེན་རྫུན་གཉིས་པོ་དེ་རྒྱུ་འབྲས་ངོ་བོ་ཉིད་ཀྱི་སྒོ་ནས་ཀྱི་འབྲེལ་བ་མེད་མཁན་ཅིག་དང་ནོར་བ་མེད་མཁན་ཅིག་གི་གནས་ལུགས་ཅིག་རེད་བསྡད་པ་ཡིན་དུས་དེ་སུ་གཅིག་གིས་དེ་གསུང་ཐུབ་ཀྱི་མ་རེད་བ། གནས་ལུགས་ངོ་མ་དེ་ལ་འོ་དེ་དང་དེ་ཐུག་བསྡད་པ་ཅིག་སྤྱིར་བཏང་དེ་རེད། ད་འདི་ལ་སྨིན་འདུག་འདུག་མི་འདུག་སྔགས་པ་ཚད་ལྡན་ཡིན་ན་ད་སྨིན་པ་ཅིག་ཡིན་དགོས་རེད། སྨིན་པ་རེད་དེ་འདུག་ན་ད་ཁྱོད་ཀྱི་རིག་མ་བསྟེན་སོང་རེད། རིག་མ་ཟེར་ན་ད་བུད་མེད་ཟེར་དགོས་རེད། བུད་མེད་ཕྱག་རྒྱ་མ། ད་དེ་ལ་ཅིག་ཞེ་ས་ཞུས་པའི་སྟོབས་ཀྱི་སྒོ་ནས་ཅིག་དངོས་གནས་ཀྱི་མཁའ་འགྲོ་མཁའ་འགྲོ་ཟེར་ལ་འབོད་ཀྱི་ཡོད་རེད། ཨེ་རེད། མཁའ་འགྲོ་མ་ངོ་མ་ཡིན་ཡང་ཡེ་ཤེས་ཀྱི་མཁའ་འགྲོ་མ་ཡིན་དགོས་ཀྱི་རེད། ཡེ་ཤེས་ཀྱི་མཁའ་འགྲོ་མ་ཡིན་ཟེར་བ་དེ་སེམས་ཀྱི་རྟོགས་པ་གི་སྨིན་པ་དེ་ལ་ཐ་མ་ཐེག་པ་ཆེན་པོའི་གི་མཐོང་ལམ་ཡན་ཆོད་ཀྱི་རྟོགས་པ་ཟབ་མོའི་ཡེ་ཤེས་རྒྱུད་ལ་སྨིན་ཚར་རྒྱུ་ཅིག་གི་འཕགས་མ་ཅིག་ཡིན་དགོས་རེད། ལུས་དེ་བུད་མེད་དང་ད་ཕྱག་རྒྱ་མ་ཟེར་ན་འདྲ། ལྷ་མོ་ཀླུ་མོ་རིགས་ངན་མོ་གསུངས་པ་ལྟ་བུ་དེ་འདྲའི་གི་ལྷ་མོ་ཀླུ་མོ་མི་མོ་ལྟ་བུ་དེ་འདྲའི་གི་ལུས་བླངས་ཏེ་ཡོད་པ་ཡིན་ན་ཡང་སེམས་དེ་ཐེག་ཆེན་འཕགས་པ་ཡན་ཆོད་ཀྱི་དེ་ག་རེ་ཟེར་མཐོང་ལམ་ཡན་ཆོད་ཀྱི་རྟོགས་པ་དེ་མངོན་དུ་གྱུར་ཚར་ཡོད། ད་དེ་འདྲའི་ཅིག་ཅིག་ཡོད་ན་ད་དེ་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་ཛྙཱ་ན་ཌཱ་ཀི་ནི་ཟེར་རྒྱུ་ཅན་དེ་ངོ་མ་རེད། ད་དེ་ལ་ནང་གསེས་སུ་དབྱེ་དགོས་པ་ན་སེམས་ཟག་མེད་ཀྱི་རྟོགས་པའི་གི་ཐོན་པ་དེ་སངས་རྒྱས་མ་ཡིན་མཁན་ཅིག་ཡོད་རེད། ཡུམ་ལྔ་ལྟ་བུ་སངས་རྒྱས་མ་དང་གཅིག་བྱས། སེམས་མ་ཟེར་དུས་ཅི་ན་བྱང་ཆུབ་སེམས་དཔའ་ས་10་པོ་གང་རུང་གི་རྟོགས་པ་ཡོད་ལྡན་གྱི་སངས་རྒྱས་ནི་མ་ཟད་པའི་རྟོགས་པ་ཡོད་མཁན་དེ་འདྲས་ཡོད་རེད། དེ་ནི་རྣམ་པ་གཉིས་ལ་སོགས་པ་འོ་ད་དགྲ་བཅོམ་མ་ལ་སོགས་པ་འོ་དེ་སོགས་ཐམས་ཅད་སྤྱིར་བཏང་ཡོད་ཆོག་གི་རེད། དགྲ་བཅོམ་པའི་གི་རྟོགས་པ་ཐོབ་ཚར་མཁན་བུད་མེད་ཀྱི་ལུས་ལེན་མཁན་དེ་འདྲ་ཡོད་ནི་རེད། ཆེན་པོ་དེ་འདྲ་རེད། འོ་དེ་དག་འདྲ་པོ་ཐམས་ཅད་ཀྱི་ད་དེ་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་རྒྱུ་འདྲ་པོ་དང་ཛྙཱ་ན་ཌཱ་ཀི་ནི་ཟེར་རྒྱུ་ཅིག་དེ་སོགས་འདྲ་པོ་རེད། རིག་མ་ཟེར། དེ་མིན་པའི་གང་ཟག་ཐམས་ཅད་ད་ཅེ་ཞེ་ས་བྱས་ནས་བླ་མ་བླ་ཆེན་ཅིག་གི་སྐྱེ་དམན་ཅིག་རེད་འོང་དུས་མཁའ་འགྲོ་མ་མཁའ་འགྲོ་མ་ཟེར་ཟེར་སྟངས་ཤིག་ད་དེ་ཅེ་ཟེར་དགོས་ཡག་གི་རྒྱུ་མཚན་ཅི་ཡང་ཡོད་རེད། ཅི་ཡག་པོ་འདྲ་ཅི་ཡང་རེད། གུས་བཀུར་འདྲ་པོ་ཞིག་རེད། དེ་གུས་བཀུར་འདྲ་པོ་ཅིག་ཏུ་མཚན་པའི་སྟོབས་ཀྱིས་ཀྱི་སྐད་ཆ་རེད་མ་གཏོགས་དོན་གྱི་སྒོ་ནས་མཁའ་འགྲོ་མ་གང་ཡང་མ་རེད། འཇིག་རྟེན་དེ་ཐ་མལ་པའི་གི་བུད་མེད་ཀྱི་ཕྱག་རྒྱ་མ་ཟེར་རྒྱུ་ཅན་དེ་བུད་མེད་ཀྱི་རང་རེད། འོ་ད་དེ་འདྲ་པོ་ཅིག་དེ་ལ་རིག་མ་ཟེར་དགོས་རེད། ད་ཕྱག་རྒྱ་མ་རིག་མ་བསྟེན་དང་མི་བསྟེན་ཟེར། ད་སྔགས་པ་ཐམས་ཅད་ཀྱི་སྔགས་མ་བདག་རྒྱུད་ཅན་དེ་སོགས་ཐམས་ཅད་ལ་ད་བདག་རུང་དང་མི་རུང་གི་ཚད་དུ་ལྡན་པ་ཡིན་ན་ད་ནང་གི་སེམས་སྨིན་པ་ཅིག་ཡིན་དགོས་ཀྱི་རེད་གསུངས་པ་རེད། སེམས་སྨིན་དེ་ཡོད་ན་ད་ཁྱོད་ཀྱི་གཟན་ཁྲ་མ་གོན་ན་འདྲ། རིག་མ་མ་བསྟེན་ན་འདྲ། དབང་གི་ཆུ་བོ་ཐམས་ཅད་རྫོགས་ཏེ་ཡོད་པ་ཡིན་ན་སྔགས་པ་ཚད་ལྡན་རེད་དེ། རིག་འཛིན་གྱི་སྔགས་པ་ཕོ་མོ་ངོ་མ་ཚད་ལྡན་རེད་དེ་ཡོད་རེད། ད་དེ། དེ་མ་ཟད་པ་ཅིག་ཡོ་གི་ཡག་ཤོས་དེ་ལ་ཕྱི་སོ་སོར་ཐར་པའི་སྡོམ་པ་དང་ལྡན་པ། ནང་བྱང་ཆུབ་སེམས་དཔའི་བསླབ་སྡོམ་དང་ལྡན་པ། གསང་བ་དམ་ཚིག་སྔགས་ཀྱི་སྡོམ་པ་དང་ལྡན་པ། སྡོམ་གསུམ་རིག་པ་འཛིན་པ་ཟེར་གྱི་དེ་ལ། ད་ག་རེ་ཟེར་དགོས་རེད། སྡོམ་པ་གསུམ་ཀ་གསུང་ལྡན་རྡོ་རྗེ་འཛིན་པ་ཟེར་རྒྱུ་ཅིག་དེ་སྔགས་པ་ནང་གི་ཨང་དང་ཤོས་དེ་ངོ་མ་དེ་ད་དེ་ཆགས་འདུག་རེད། གསུང་ལྡན་རྡོ་རྗེ་འཛིན་པ་ངོ་མ་དེ། འོ་ད་དེ་ལྟ་བུ་ཅིག་མིན་ན་ཕྱི་སོ་སོ་ལྟ་བུའི་སྡོམ་པ་མི་ལྡན་པ་བུད་མེད་ལ་བསྟེན་དགོས་མི་ཆེན་བསྟེན་འདུག་མི་ཆེན་དེ་འདྲ་ཅིག་ཡིན་བསྡད་ན་ད་བསྟེན་རུང་དུ་མི་རུང་དུ་ཚད་དང་ལྡན་པ་ཅིག་བྱས་ན་ད་ནང་གི་སེམས་སྨིན་པ་ཅིག་དགོས་གསུངས། ད་སེམས་སྨིན་དུ་མ་སྨིན་གྱི་ཚད་དེ་ཡང་ཚད་དགོས་རེད་དགོས། དེ་ལ་སློབ་སྦྱོང་བྱས་ནས་ད་དེ་ལ་ནང་གསེས་སྐད་བཤད་དགོས་མ་ར་མཆོག་ཏུ་གྱུར་པ་ཅིག་སྨིན་འདོད་ན་ད་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་བཤད་དུ་ཡོད་པ་ཅིག་དེ་དགོས་ཀྱི་ཡོད་རེད། སེམས་ནང་གི་རྟོགས་པ་ཟག་མེད་ཡེ་ཤེས་ཐོབ་ཟིན་པ་མ་ཟད་ཟག་མེད་ཀྱི་ཡེ་ཤེས་སངས་རྒྱས་ཀྱི་རྟོགས་པ་མངོན་དུ་གྱུར་ཚར་བའི་སངས་རྒྱས་ཕོ་གཅིག་ཡབ་གཅིག་ད་རྒྱན་ཆ་ལུགས་ལ་སོགས་པ་འདི་གཟན་ཁྲ་གན་ཅོ་འདྲ་ཐོ་ཅོ་སྒྲོག་ཅོ་འདྲ་ག་རེ་བཤད་འདུག་རིག་མ་བསྟེན་ན་ད་བསྟེན་ན་བསྟེན་དུ་ཆོག་གི་རེད་གསུངས་པ་འོ་དེ་རེད། རབ་ཏུ་གྱུར་པ་དེ་རེད། རབ་སངས་རྒྱས་ཀྱི་རྟོགས་པས་སྨིན་ཚར་མེད་ན་ཡང་ད་འབྲིང་དུ་གྱུར་པ་དེ་ད་འཕགས་པའི་རྟོགས་པས་སྨིན་དགོས་ཀྱི་རེད། ཟག་མེད་ཀྱི་ཡེ་ཤེས་རང་རྒྱུད་ལ་མངོན་དུ་གྱུར་ཚར་ནས་ཐ་མ་མཐོང་སྤང་སྤངས་ཚར་བའི་གང་ཟག་ཅིག་ད་ཡིན་དགོས་ཀྱི་ཡོད་རེད། མཐོང་སྤང་ཐམས་ཅད་སྤངས་ཚར་བའི་གི་མཐོང་ལམ་མངོན་དུ་གྱུར་ཚར་བའི་གི་མཐོང་ལམ་ཡེ་ཤེས་རང་རྒྱུད་ལ་ཐོབ་ཚར་མཁན་ཅིག་ལ་ད་ཁྱོད་རྒྱུད་སྨིན་ཚར་རེད། ད་ཁྱོད་རྒྱུད་སྨིན་ཚར་དུས་གང་ལ་མ་རིག་འདོད་ཆགས་ཁོང་ཁྲོ་དང་ང་རྒྱལ་ཐེ་ཚོམ་ལྟ་བ་ལ་རྩ་བའི་ཉོན་མོངས་བཅུ་ཟེར་རྒྱུ་འདྲ་བོ་དང་ལྟ་བ་ལྔ་དང་རྩ་མེད་ལྔ་རྩ་བའི་ཉོན་མོངས་དྲུག་ཟེར་རྒྱུ་རྩ་ཉོན་བཅུ་དང་རྩ་ཉོན་དྲུག་ལ་སོགས་པའི་གི་གཙོ་བོ་བྱས་པའི་མཐོང་སྤང་ཐམས་ཅད་ཁྱོད་ཀྱིས་སྤངས་ཚར་རེད་ད། ད་མཐོང་སྤང་སྤངས་ཚར་བའི་གི་གང་ཟག་དེ་གིས་ཡང་བསྐྱར་བུད་མེད་ལ་སྦྱོར་དུ་དྲན་ན། ཁྱེད་རང་བདེ་བ་ལམ་དུ་བྱེད་པ་དང་། ཉམས་ལེན་ལ་བོགས་འདོན་བྱེད་པའི་གི་ཆེད། གེགས་སེལ་བྱེད་ཡག་གི་ཆེད་དུ་ལ་བུད་མེད་རིག་མ་ཕྱག་རྒྱ་མ་བསྟེན་བསྟེན་ན། རབ་ཏུ་བྱུང་ན་སངས་རྒྱས་མོ་བསྟེན་རྒྱུ་རག་དགོས་ཀྱི་ཡོད་རེད། འབྲེལ་ཚད་ཐམས་ཅད་ཡར་འདྲེན་འགྲོ་མི་ཤེས། དེ་ལྟ་མ་རེད་ནའོ། ས་ལམ་གྱི་རྟོགས་པ་ཡོད་པའི་གི་བྱང་ཆུབ་སེམས་མ་དེ་འདྲ་བསྟེན་རྒྱུ་རག་དགོས་ཀྱི་ཡོད་རེད། དེ་ལྟ་མ་རེད་ན་ཡང་ད་ལས་དང་ལྡན་པའི་གི་ལས་ག་རེ་ཟེར་དགོས་རེད། མཚན་བཟང་པོ་དང་ལྡན་བཞག་པའི་ཅིག་གི་བུད་མེད་ཐ་མལ་པ་གི་རྟོགས་པ་འཕགས་པའི་རྟོགས་པ་སོགས་གང་ཡང་མེད་པའི་ཅིག་གི་བུད་མེད་རིག་མ་བསྟེན་ན་ཡང་དེ་ནི་དེ་ལ་ཡང་མཚན་བཟང་ངན་བརྟག་རྒྱུ་བསྟེན་རྒྱུ་ལ་མང་པོ་ཡོད་རེད། དེ་འདྲའི་ཆ་རྐྱེན་ཚང་སོང་བའི་བུད་མེད་དེ་བསྟེན་ན་དེ་ནི་བསྟེན་དུ་སོང་ན་བསྟེན་དུ་ཆོག་གི་ཡོད་རེད། ཆོག་པའི་རྒྱུ་མཚན་ག་རེ་རེད། ཁྱོད་སེམས་ཟག་མེད་ཡེ་ཤེས་ཀྱིས་སྨིན་ཚར་དུས་ཁྱོད་བུད་མེད་ལ་སྦྱོར་བསྡད་ན་ཡང་བུད་མེད་སྦྱོར་བའི་གི་སྡུག་སྡིག་པས་ཁྱོད་གོས་ཐུབ་གི་མ་རེད། གོས་མི་ཐུབ་མཛད་དེ་མཐོང་སྤང་སྤོང་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་མངོན་དུ་གྱུར་ཚར་བ་ཡིན་དུས། དེ་བཞིན་ད་མཐོང་སྤང་བུད་མེད་བསྟེན་རྒྱུ་ཙམ་དུ་ཕར་རེ་བཞག་སྟེ་དེ་ལས་གཞན་པའི་གི་མཐོང་སྤང་200ག་རེ་ཟེར་གི་རེད། 112ལ་སོགས་པ་དེ་སོགས་ག་རེ་བཤད་འདུག་དྲན་ན་ཡང་དེ་གི་ཚུར་གོས་མི་ཐུབ་པའི་གི་གཉེན་པོ་ཡེ་ཤེས་མཐུ་ཅན་དེ་རང་རྒྱུད་མངོན་དུ་གྱུར་ཚར་དུས་གང་ཁྱོད་འགྲིག་ཐུབ་གི་མ་རེད། སྡིག་པས་གོས་ཐུབ་གི་མ་རེད། གཅིག་ན་དེ་རེད། དགོས་ཉེ་ན་ཕ་རོལ་པོ་གི་བསྟེན་བྱ་གྱུར་པ་དེ་དག་ཐམས་ཅད་ལ་ཕར་ལ་འདྲེན་གཏད་ཐུབ་ཀྱི་རེད། བུད་མེད་ཀྱི་རྟོགས་པ་དེ་སོགས་ཐམས་ཅད་ཡང་རྟོགས་པ་ཚད་ལྡན་དུ་ཞུ་ན། བུད་མེད་དཔེར་ན། ད་ཕྱག་རྒྱ་མ་མཁའ་འགྲོ་མ་དེ་རྟོགས་པ་མཐོ་མཁན་ཅིག་བླ་མ་དེ་རྟོགས་པ་དམའ་མཁན་ཅིག་ཡིན་ན་ནི་བུད་མེད་ཀྱི་བླ་མ་ཡང་འདྲེན་གཏད་བྱེད་འགྲོ་གི་རེད། ཉམས་ལེན་གྱི་བོགས་འདོན་བཟོ་གི་རེད། གེགས་སེལ་བཟོ་གི་རེད། བླ་མ་གི་རྟོགས་པ་དེ་དེ་ལས་མཐོ་ཚར་ཅིག་བུད་མེད་དེ་ལ་རྟོགས་པ་གང་ཡང་མེད་མཁན་ཡིན་ན་བུད་མེད་དེ་ཡང་དེ་ནི་རྟོགས་པ་མཆོག་ལ་མེད་པ་ཡི་མངོན་དུ་ཡོད་པ་བཟོ་རྒྱུ་ཡོད་པ་གོང་འཕེལ་གཏོང་རྒྱུ་གོང་འཕེལ་གྱི་འདི་ནི་བོགས་འདོན་གེགས་སེལ་རྣམ་པ་གཉིས་ཀྱི་ཐོག་གི་སྒོ་ནས་ཡང་ས་ལམ་གྱི་རྟོགས་པ་ལ་འདྲེན་གཏད་དེ་འདྲའི་བཟོ་གི་རེད། དེ་སོགས་ཐམས་ཅད་དགོས་པ་རྒྱུ་མཚན་དུ་ཡོད་པའི་སྒོ་ནས་བསྟེན་ཆོག་ཟེར་རྒྱུ་ཅིག་དེ་རེད། ད་སྨིན་དང་མ་སྨིན་ཟེར་དེ་དེ་དེ་རེད། སྨིན་རྟགས་སུ་ཟག་མེད་ཡེ་ཤེས་ཀྱིས་སྨིན་དགོས་རྒྱུ་ཅིག་དེ་རེད། ཐ་མ་དེ་ལྟར་མ་སྨིན་ཏེ་དེ་ལྟར་ཟག་མེད་ཡེ་ཤེས་ཀྱིས་སྨིན་མེད་པ་ཐ་མ་མཐའ་རྒྱུ་མེད་པ་ཅན་གྱི། ད་དབང་ལྡན་རིག་པའི་གི་སྨིན་བྱེད་དབང་གིས་ཀྱི་ཆོས་འདི་གི་ད་རང་རྒྱུད་སྨིན་དགོས་རེད་དགོས་ཏེ། སྨིན་ཟེར་བ་དེ་ལ་ལས་སླ་པོ་ཡོད་མ་རེད། ད་རང་རྒྱུད་སྨིན་དང་མ་སྨིན་ཟེར་མཁན་དང་དབང་ལྡན་རིག་པ་དངོས་སུ་ངོ་འཕྲོད་པའི་སྟོབས་ཀྱི་སྒོ་ནས་དབང་བཞི་ཞེས་རང་རྒྱུད་སྨིན་ཚར་དང་མ་ཚར་ཟེར་ཏེ་ཐ་མ་བཞི་བཞི་དབང་གིས་སྨིན་པ་ཟེར་རྒྱུ་ཅིག་དེ་རེད། གཞི་དབང་གིས་སྨིན་པ། ལམ་ཡེ་ཤེས་ཀྱིས་སྨིན་པ། འབྲས་བུ་མངོན་གྱུར་གྱིས་སྨིན་པ་ཟེར་ནས་སྨིན་ཚུལ་དེ་ལ་ཡང་རབ་འབྲིང་ཐ་མ་ཐ་གསུམ་དེ་འདྲ་ཞིག་ནས་བཞག་སྟེ་ཐ་མ་མཐའ་རྒྱུ་མེད་པ་ཅིག་སྔགས་པའི་སྒོ་ལ་ཞུགས་ནས་ཚད་ལྡན་གྱི་བླ་མའི་གི་མདུན་ནས་དབང་བཞི་རིག་པ་དབང་བཞི་ཡོངས་སུ་རྫོགས་པའི་ཆུ་བོ་གཅིག་རྫོགས་ཐོབ་ཚར་བ་ད་རྙིང་མ་པ་ལྟ་བུ་བསོད་ནམས་གཏོང་དགོས་པ་དཔེར་ན། ཉེ་བརྒྱུད་ཀྱི་བཀའ་མ་ཡོངས་རྫོགས། ག་རེ་ཟེར་གི་རེད། ཉེ་བརྒྱུད་ཀྱི་གཏེར་མ་ཡོངས་རྫོགས། རིང་བརྒྱུད་ཀྱི་བཀའ་མ་ཡོངས་རྫོགས། ཟབ་མོ་དག་སྣང་བཅས་པ་ཡོངས་སུ་རྫོགས་པའི་གི་དབང་ཐམས་ཅད་རྫོགས་པ་ཐོབ་ཟིན་པ་མ་ཟད། དེ་སྨིན་བྱེད་དབང་བཞི་རྣམ་པ་བཞི་པོ་དེ་གི་རང་རྒྱུད་ལ་སྨིན་ཚར་ནས་ཕྱི་བུམ་པའི་དབང་གིས་སྨིན་པའི་རྒྱུ་མཚན་གྱིས་བརྟེན་ནས་ཕྱི་མིག་གི་མདུན་དུ་སྣང་བའི་གི་གཟུང་སྣང་ཐམས་ཅད་སྤྲུལ་སྐུ་རྡོ་རྗེ་གི་དོན་ཐག་ཁྲིག་སེ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་བཤད་ཚར་མཁན། སྒྲ་སྒྲོགས་ཐམས་ཅད། གསང་བ། ལོངས་སྐུ་རྡོ་རྗེ་གི་ངོ་བོ་ལ་སྨིན་པ་ཁྲག་ཁྲིག་སེ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་སྨིན་ཚར་མཁན། སེམས་གསལ་རྟོགས་ཐམས་ཅད་དེ་རིག་པ་ཆོས་སྐུའི་ཡེ་ཤེས་ཀྱིས་སྨིན་ཚར་བའི་གི་དེ། རིག་པ་ཆོས་སྐུ་ཆེན་པོ་ཐག་ཁྲིགས་སུ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བས་སྨིན་ཚར་མཁན། དེ་མ་གི་དོན་དམ་མཚན་མོ་རིན་པོ་ཆེ་གི་དབང་བཞི་པའི་ཁྱད་པར་དུ་བཤད་དགོས་པའི་གི། ཐམས་ཅད་མ་ལུས་ཆོས་སོ་ཅོག། སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཕྱིར། སངས་རྒྱས་ཉིད་ཀྱིས་རྙེད་རྒྱུ་མེད་པའི་གི་ཐག་ཁྲིགས་སུ་ཆོད་བཞག་པ་ཅན་གྱི། དེ་ནི་ཁྲེགས་ཆོད་ཀྱི་ལྟ་བས་སྨིན་བསྡད་པ་ཅན་གྱི། དེ་སྨིན་པའི་རྒྱུ་མཚན་ལ་བརྟེན་ནས་གསལ་སྣང་ཐམས་ཅད་ལམ་དུ་ཁྱེར་ནས་སྤྱན་རས་ཀྱི་ལམ་དུ། གསལ་བ་ལམ་དུ་ཁྱེར་ཐུབ་པ་ཟེར་ཏེ་གསལ་བ་སྤྱན་རས་ཀྱི་ལམ་དུ་བཞག་ཐུབ་མཁན། སྟོང་པ་རྫོགས་རིམ་གྱི་ལམ་དུ་ཁྱེར་ཐུབ་པ་ཅན་གྱི། མཚན་རྟོག་ཐམས་ཅད་ག་རེ་ཟེར་གི་རེད། བསྐྱེད་རྫོགས་གཉིས་མེད། འོ་དེ་འདྲའི་གི་ལམ་དུ་བཞག་ཐུབ་མཁན་ཅན་གྱི། ལམ་གྱི་ཐ་མ་ག་རེ་ཟེར་གི་རེད། གསང་སྔགས་ཀྱི་ཚོགས་ལམ་དང་སྦྱོར་ལམ་དེ་ཚོ་ཐམས་ཅད་ཀྱི་ཉམས་ལེན་ལ་ཁ་ལག་སྟེང་དུ་དངོས་སུ་འབྱོར་བསྡད་མཁན་ཅན་གྱི། འབྱོར་བསྡད་མཁན། འོ་ད་དེ་འདྲའི་ཅིག་གི་སྨིན་པ་དགོས་ཀྱི་རེད། དེ་འདྲའི་ཅིག་གི་དབང་བཞི་སྨིན་པ་དེ་བཞི། སྨིན་བྱེད་དབང་གི་སྨིན་པ་ཟེར་རྒྱུ་ཅིག་སྨིན་པ་མཐའ་མའི་ནང་གི་མཐའ་མ་དེ་རེད། དེ་འདྲ་ཅིག་ཏུ་སྨིན་མེད་ན་དོ། ཁྱོད་གསང་སྔགས་པ་ཟེར་ན་ཡང་གསང་སྔགས་ཀྱི་ཟབ་མོའི་གི་ལམ་རིམ་པ་རྣམ་པ་གཉིས། རྫོགས་རིམ་ཟབ་མོའི་གི་ལམ་ཉམས་ལེན་ལག་ལེན་མཐར་འཁྱོལ་དུ་ཕེབས་བཞག་སྟེ་བསྐྱེད་རིམ་ཚད་ལྡན་གྱི་སྒོམ་དགོས་ན་སྒོམ་བྱེད་སྤྱོད་པའི་ཆ་རྐྱེན་ཁྱོད་ལ་མེད་པ་བརྒྱ་ཆ་100་རེད། བསྐྱེད་རིམ་ཚད་དང་ལྡན་པའི་གི་ལམ་ཉམས་ལེན་སྨིན་པ་བྱས་པ་དང་། རྫོགས་རིམ་བསྐྱེད་རྫོགས་དབྱེར་མེད་གསུམ་གྱི་ལམ་རིམ་པ་རྣམ་པ་གཉིས་ཀྱི་ཁ་ལག་སྟེང་དུ་འཇོག་མཁན་ཅིག་ཡིན་དགོས་ན་དབང་ལྡན་རིག་པས་སྨིན་ཚར་བ་ཅིག་བརྒྱ་ཆ་100་དགོས་ཀྱི་རེད། དེ་མེད་ཕྱིན་ཆད་ནས་བཟུང་སྟེ་གསང་སྔགས་ཟབ་མོའི་གི་ལམ་རིམ་པ་གཉིས་ཀྱི་མི་འོང་ཚར་རེད་ད། སྐལ་བ་དང་བྲལ་ཚར་དུས་གང་དེར་གསང་སྔགས་པ་ཟེར་མཁན་ཅིག་གི་མིང་བཏགས་ན་ཡང་འོ་ཐོགས་ལྡན་རྩ་ནས་ཡོད་མ་རེད། དོན་གྱི་སྒོ་ནས་མིང་དོན་མཚུངས་པའི་ཐོག་གི་སྒོ་ནས་མིང་ཙམ་ཡང་བཏགས་དུ་མི་རུང་བ་འོ་དེ་འདྲའི་ཆགས་བསྡད་རྒྱུ་ཅིག་དེ་རེད། ད་དེ་ལ་རབ་ཏུ་བྱུང་བ་ཡིན་ན། དེ་ནས་ལམ་ཉམས་ལེན་ནང་ནས་ད་དེ་དང་པོ་གཞི་དབང་གི་སྨིན་པ་ཞེས། ལམ་དེ་ནི་ག་རེ་ཟེར་དགོས་རེད་ད། བསྐྱེད་རྫོགས་ལམ་གྱི་སྨིན་པ་དེ་ཟག་མེད་ཡེ་ཤེས་ཀྱི་སྨིན་པ་ཞེས་པ་དང་བསྐྱེད་རྫོགས་ལམ་ཙམ་གྱི་སྨིན་པ་རྣམ་པ་གཉིས་ཀ། བསྐྱེད་རྫོགས་ལམ་ཙམ་གྱི་སྨིན་པ་ཟེར་དུས་རྫོགས་རིམ་ཟབ་མོའི་གི་ལམ་རང་རྒྱུད་སྨིན་དང་མི་སྨིན་ཟེར་བ་དེ་སྟོན་སྒོམ་འཇུག་ལྡོག་གི་མན་ངག་ལ་བརྟེན་ནས། ཨོཾ་བཛྲ་ས་ཏྭ་ཧཱུྃ་དེ་ད་གསང་བའི་གི་ཨོཾ་ཚིག་ཤོར་འགྲོ་གི་འདུག་སྟེ། མདོར་ན་རང་རྒྱུད་ཀྱི་ཐིག་ལེ་ཐིག་ལེ་དཀར་དམར་ཐམས་ཅད། དབའ། ཟུམ། འགྲེང་བཀྲམ་པ་ལ་རང་དབང་ཐོབ་ཚར་བ་ཅན་གྱི། ད་དེ་བརྒྱ་ཆ་100་དགོས་ཀྱི་ཡོད་རེད་ད། དེ་ཡོད་ན་མཚན་བཅས་རྫོགས་རིམ་དང་མཚན་མེད་རྫོགས་རིམ་ལ་དབང་ཚར་རེད་ད་ཁྱོད། དབང་སྨིན་བྱེད་སྤྱོད་པའི་གི་རྫོགས་རིམ་དབང་གི་སྨིན་བྱེད་སྤྱོད་པའི་གི་ལག་ལེན་ཐེབས་འདུག་གི་ཡོད་རེད་ད་དེ། དབང་གསུམ་པ། ག་རེ་ཟེར་གི་དབང་གསུམ་པའི་གི་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་བ་ཅན་དེ་དག་ཐམས་ཅད་ཀྱི་སྟེང་དེ་རྟོགས་འདུག་གི་ཡོད་ག་རེ་ཟེར་གི་རེད། ལག་ལེན་ཐེབས་འདུག་གི་ཡོད་རེད། ཕྱི་བུམ་པའི་དབང་། ནང་གསང་བའི་གི་དབང་ལ་ལག་ལེན་དུ་ཐེབས་འདུག་གི་ཡོད་རེད། དབང་ལྡན་རིག་པ། རང་རྒྱུད་ངོ་འཕྲོད་ནས་སྨིན་པ་ཙམ་དུ་ལྟ་བའི་གཞི་སྨིན་པ་ཙམ་དུ་མ་ཟད་པ་གི་ལམ་ཉམས་ལེན་གྱི་ཐོག་ལ་ཡང་ཚད་དུ་སྨིན་འདུག་གི་ཡོད་རེད་ད། ཁ་ལག་ལེན་དུ་འབྱོར་འདུག་གི་ཡོད་རེད། དེ་འབྱོར་དུ་མི་འབྱོར་ཟེར་བ་དེ་རང་གི་ཐིག་ལེ་རང་གི་གཞུ་གཏོད་བྱས་ཏེ་ཐིག་ལེ་མར་དབབ་ན་དབབ་ཐུབ་མཁན་ཅན་གྱི། བཟུང་ན་བཟུང་ཐུབ་པ་ཅན་གྱི། ཡར་འདྲེན་ན་གྱེན་དུ་ལྡོག་ནས་འདྲེན་ན་འདྲེན་ཐུབ་པ་ལ་རང་དབང་། བཀྲམ་ན་བཀྲམ་ཐུབ་པ་ཅིག་ལ་རང་དབང་ཐོབ་པ་ཅིག་ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ལ་སྨིན་ཚར་སོང་ན་ད་ཁྱེད་རང་གི་རིག་མ་བསྟེན། ད་དེ་ད་ཁྱོད་སྨིན་ཚར་རེད་ཟེར་གི་རེད། ད་མཐའ་མ་མཐའ་སེམས་མེད་པ་དེ་འདྲ་ཅིག་གཏུག་གི་ཡོད་རེད། ད་ཐིག་ལེ་ལ་རང་དབང་འབྱོར་བསྡད་པ་ཅན་གྱི་རེད། དེ་འདྲའི་ཅན་གྱི་བྱུང་ན་ད་རྫོགས་རིམ་ལམ་གྱི་དེ་སྨིན་པ་ཟེར་ནས་ད་བཞག་ཆོག་གི་རེད། ཟག་མེད་ཀྱི་རྫོགས་རིམ་ལམ་གྱི་ངོ་བོ་ལ་ཡེ་ཤེས་ཟག་མེད་ཀྱི་ཡེ་ཤེས་ཀྱི་དངོས་སུ་སྨིན་པ་ཅན་གྱི་དང་འཕགས་པའི་ལམ་ཐོབ་པ་ཅིག་བཞག་ཐུབ་ཀྱི་ཡོད་ན་མེད་ན་ད་རུང་ལྟ་རྒྱུ་བསྡད་ཡོད་རེད་དེ། ཡིན་ན་ཡང་ད་ལམ་ཟབ་མོ་གཉིས་ཀྱི་རིམ་པ་ཉམས་སུ་ལེན་པ་ལ་ཁ་ལག་བསྟར་དུ་འཇོག་ཐུབ་པ་ཅན་གཅིག་གིས་ད་རྣལ་འབྱོར་ཕོ་མོ་ཟེར་རྒྱུ་ལྟ་བུ་སྔགས་པ་ཚད་ལྡན་ཟེར་རྒྱུ་ཅན་ད་དེ་བཞག་ཐུབ་ཀྱི་ཡོད་རེད། འོ་ད་ཐིག་ལེ་གཞུ་གཏོད་བྱེད་རྒྱུ་དང་དབབ་བཟུང་འདྲེན་བཀྲམ་བཞི་ལ་རང་དབང་ཅན་དུ་མ་འཇོག་པ་དེ་བར་དེ་སྲིད་དུ་རིག་མ་བསྟེན་ན་དག་མཉམ་རེད་ཟེར། འོ་དེ་རེད་ད། མ་སྨིན་རིག་མ་བསྟེན་ཟེར། འོ་དེ་རེད། དེ་འཇིག་རྟེན་ཐ་མལ་པ་དང་གཅིག་པ་རེད། ཁྱེད་རང་ཕྱིར་ད་ལྟ་ཐོ་ཅོ་སྒྲོག་ཀྱང་འདྲ་མ་སྒྲོག་སྒྲོག་ཀྱང་འདྲ། འོ་རེད། གདམས་པ་འདྲ་ཕྱི་སོ་སོ་ཐར་པའི་གདམས་པ་འདྲ་དེ་ཤོར་ཅི་བཟོ་འདི་བཟོ་ནི་མེད་ཚ། དེ་གཟའ་མ་བུ་གི་ཁ་མཐའ་འདྲ་བསྐོར་ཚ། དེ་ཅི་བཞིན་འདི་བཞིན་འདྲ་མིན་དེ་ཐོ་ཅོ་འདྲ་སྒྲོག་གོས་གང་འདྲ་གོན། ད་དེ་ངས་ཁ་གཏོང་པའི་སྐད་ཆ་མ་རེད་གོ། དེ་འདྲའི་བཟོ་མི་ད་དེ་གང་བསྡད་ཡོད་ར། དེ་རེད་ཁ་སང་། དེ་ཁ་ལག་ལྡན་དུ་དངོས་བདེན་འབྱོར་བའི་གི་གོས་དཀར་གོན་པའི་གི་དོན་མིང་དོན་མཚུངས་པ་རེད་ཨེ་འདུག་མི་འདུག་སྔགས་པ་ཡིན་ཟེར་ན་སྔགས་པའི་གི་མིང་དོན་མཚུངས་ཀྱི་སྔགས་པ་རེད་ཨེ་འདུག་མི་འདུག་འོ་སྨིན་ཚུལ་དེ་སོགས་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་གོ། རབ་སྨིན་པ་འབྲིང་སྨིན་པ་ཐ་མ་སྨིན་པ། གཞི་དབང་གི་སྨིན་པ། ལམ་ག་རེ་ཟེར་གི་རྫོགས་རིམ་ལམ་གྱི་སྨིན་པ། བསྐྱེད་རྫོགས་ལམ་གྱིས་སྨིན་དུ་མི་སྨིན། བསྐྱེད་རྫོགས་ལམ་གྱི་ངོ་བོ་གཅིག་པུའི་རིག་པ་ཡེ་ཤེས་ཀྱིས་སྨིན་དུ་མ་སྨིན། དེ་སྨིན་པའི་གི་འབྲས་བུས་སྨིན་དུ་མ་སྨིན། ད་ནང་གསེས་སུ་གཅིག་བཤད་དགོས་ན་སྨིན་པ་ཟེར་བའི་གི་ཚིག་གཅིག་གཅིག་པོ་ལ་ཡང་དེ་རབ་རིམ་པ་མང་པོ་ཅིག་འདུག་བ། དེ་ཐ་མ་ལ་ག་འདྲ་ཡིན་དགོས་ཀྱི་འདུག་རབ་མཆོག་ཏུ་གྱུར་པ་ལ་ག་འདྲ་ཡིན་དགོས་ཀྱི་འདུག་ཐ་མ་བུད་མེད་བསྟེན་ཆོག་ཏུ་མི་ཆོག་རིག་མ་འདུ་བྱེད་དུ། ད་བྱ་བ་དབང་དུ་བྱེད་དུ་མི་བྱེད། བྱེད་ཆོག་ཏུ་མི་ཆོག་གི་ཚད་བཟུང་ས་ངོ་མ་དེ་ད་དེ་ན་ཐུག་བསྡད་པ་རེད། སེམས་བསྐྱེད་རྫོགས་རིམ་ལ་ད་རང་རྒྱུད་སྨིན་ཐུབ་ཏུ་མི་འདུག་སྨིན་འདུག་ཏུ་མི་འདུག་ཟེར་ཡ་དེ་ནུས་པས་སྨིན་ཏེ། ཐིག་ལེ་དབའ་བཟུང་འབྲིང་སྐྲག་རྣམ་པ་བཞི་ལ་རང་དབང་ཐོབ་འདུག་ཏུ་མི་འདུག་དེ་ཐོབ་འདུག་ན། རྫོགས་རིམ་ལམ་གྱིས་རང་རྒྱུད་སྨིན་ཚར་བ་རེད། དེ་ནི་རིག་མ་བསྟེན་ཤོག་ཏུ་འགྲིག་གི་ཡོད་རེད། རིག་མ་བསྟེན་པ་དེ་གིས་ཁྱོད་སྡིག་པ་ཉེས་པས་གོས་རྒྱུ་མེད་པའི་གི་སྟེང་དུ་ལ། ཉམས་ལེན་བོགས་འདོན་ཡང་བྱེད་པ་ལ་མཆོག་ཏུ་གྱུར་པ་རེད། གེགས་སེལ་བ་བྱེད་པ་ལ་མཆོག་ཏུ་གྱུར་པ་རེད། དེ་མ་བྱུང་ན་འཇིག་རྟེན་ཐ་མལ་པའི་གི་རྒྱུ་བརྒྱད་དང་གཅིག་པ་གཅིག་རྐྱང་མ་གཏོགས་དེ་འདྲ་ཙམ་ཁྱད་པར་ཡོད་ནི་མ་རེད། གོས་ཁ་ག་རེ་གྱོན་ན་མི་ཤ་ལྐོག་ཟའི་ཙམ་གྱི་ཕན་ཐོགས་བྱུང་ན་མ་གཏོགས་ཅི་བུ་སྡུག་བསྡད་པས་གོས་དུ་མི་དགོས། རང་རྒྱུད་སྡུག་བསྡད་པས་འགྲིག་དུ་མི་འགྲིག་ཟེར་བ་དེ་གཅིག་པ་གཅིག་རྐྱང་མ་གཏོགས་འགྲོ་ས་མེད་དུས། རྒྱུ་མཚན་དེ་ལ་བརྟེན་ནས་མ་སྨིན་བཞིན་དུ་རིག་མ་བསྟེན་པ་དེ་དམ་ཉམས་བྱས་ནས། ཨོ་ད་སྦོམ་པོ་དམ་ཉམས་དེ་ལ་རྩ་བའི་དམ་ཉམས་དང་ཡན་ལག་གི་དམ་ཉམས་རྣམ་པ་གཉིས་ཀྱི་ནང་ནས་ཡན་ལག་གི་དམ་ཉམས་དང་པོ་དེ་རེད་གསུངས་རེད། མ་སྨིན་རིག་མ་བསྟེན་གསུངས། ཨོ་ཡ་དེ་བྱས་ན་དེ་རེད། ད་སྦོམ་པོ་བརྒྱད་ཀྱི་ནང་སྦོམ་པོ་དང་པོ་རེད། དཔེ་བཟང་གི་རེད། དཔེ་མ་སྲིད།